མ་ཞིག་གོ། ཤེས་བྱ། ནིའུ་ཡོག་དང་ནིའུ་ཇར་སི་བོད་མི་ཡོངས་ལ། སྤྱི་ཟླ་7པའི་གི་ཏ་རིག་25། ད་ལྟ་དེ་ང་གི་ལངས་ས་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ཡིན། ང་ཚོ་དཔའ་བོ་བློ་དབང་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ནས་བཤད་ཀྱི་ཡོད། ང་བོད་པ་ཡིན། ང་གསར་འགོད་པ་མེད། ང་གཞུང་འབྲེལ་མ་ཡིན་ཚོགས་པ་དང་སྐྱིད་སྡུག་དང་ལས་བྱེད་ཟུར་པ་ཡིན་དེ་གང་ཞིག་མེད་ལབ་ཞུ་ཡས་དང་། ང་ཝོ་ལན་ཊི་ཡར་ཡིན་ལབ་ཞུ་ཡས་དང་། སྤྱི་ཟླ་7པའི་ཏ་རིག་25དེ་རིང་རེས་གཟའ་སྤེན་པ་ཆགས་བསྡད་ཡོད་ལབ་ཞུ་ཡས་དང་། དེ་རིང་གི་ང་ཚོ་གི་ཨབ་ཌེཊ་ཅིག་མི་མང་ལ་ཅིག་གསལ་བཤད་ཅིག་བྱེད་ན་བསམ་སོང་རེད་བ། ཞོགས་ཀས་ནས་བྱས་ནས་སྐུ་ཞབས་ལགས་དེ་སུ་དེ་རྒྱབ་ཁ་ནས་བྱས་ནས་རྟག་པར་དེ་ཡོད་ཡོད་པ་རེད། ཨ་ནི་ཞལ་འདོན་སྐྱོར་ཡས་དང་གསུར་བཏང་ཡས་དང་རྟག་པར་ཅིག་ད་དེ་ད་ང་ཚོ་གི་ཞལ་འདོན་གྱི་དཔེ་ཆ་འདྲ་བོ་ཆགས་དེ་ཞོགས་སྐུ་ཞབས་ལགས་རྟག་པར་དེ་ཡོད་ཡོད་པ་རེད། དེ་མ་སོང་བྱས་ཨ་ནི་ཆུ་ཚོད་4པ་ནས་བྱས་ནས་ཆུ་ཚོད་9པ་ཐུག་དེ་རིང་འདི་ནང་ལོགས་ལ་ང་ཚོ་གི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་སྐོར་ལ་མི་མང་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ན་བསམ་སོང་བ། ཆུ་ཚོད་4པ་ནས་བྱས་ནས་5པ་6པ་བར་ནང་ལོགས་ལ་ང་ཚོ་གི་ཞལ་འདོན་རེད་ཁ་འདོན་འདོན་ཡས་ཅིག་ང་ཚོ་གི་གྲ་སྒྲིག་བྱས་པ་ཡིན། འདི་དང་མཉམ་དུ་ལ་ང་ཚོ་གི་ད་ང་ཚོ་ཆོས་བཏང་གི་ཡོད་རེད་བ། ཆོས་བཏང་གི་དེ་འདྲས་མང་པོ་ཅིག་དེ་ལ་ཕེབས་ནས་ཆོས་བཏང་ག་སླེབས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནས་མ་ཟད་དེ་ཆུ་ཚོད་ཀྱི་8པ་ནས་བྱས་ནས་ཆུ་ཚོད་9པ་ཐུག་ང་ཚོ་གི་ཨ་ནི་ཞལ་འདོན་ཚར་བ་དང་ང་ཚོ་གི་སྐད་འབོད་རྒྱག་ཡས་ཀྱི་གོ་སྐབས་བྱུང་སོང་ལབ་ཞུ་ཡས་དང་། དེ་རིང་དེ་ལ་མི་གང་ཐུབ་ཐུབ་མང་པོ་ཞིག་སླེབས་ས། ཨ་ནི་མི་མང་ཚང་མ་ལ་སོ་སོ་ཕེབས་པ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་དང་སོ་སོ་འགན་རེད་བསམ་གྱི་འདུག་རེད་བ། འོ་དེ་ཞུ་ཡས་ཡིན། ཨ་ནི་སང་ཉིན་རེས་གཟའ་ཉི་མ་ཆ་བཞག་ཕྱི་ཟླ་7པའི་གི་ཏ་རིག་26ལ་ཨ་ནི་དེ་ལ་ང་ཚོ་གི་བླ་མ་མང་པོ་ཞིག་དེ་ཕེབས་ཀྱི་ཡོད། ཨ་ནི་མི་མང་དེ་ཚོ་ཚང་མ་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་གནང་ལབ་ཞུ་ཡས་དང་། ཨ་ནི་ང་ཚོ་སྲོག་གསོ་ཡས་རེད། སྡོམ་པ་འདོན་ཡས་རེད། མང་པོ་མཛད་རིམ་མང་པོ་ཞིག་ཡོད། དེ་དང་མཉམ་དུ་ལ་ང་ཚོ་སྐད་འབོད་དེ་རྟག་པར་ཡོད་པ་རེད་ལབ་ཞུ་ཡས་ཡིན། འོ་དེ་འདྲ་ཡིན། དེ་དང་མཉམ་དུ་ལ་དེ་རིང་དེ་ལ་ཨ་ནི་ཆུ་དང་ཨའིས་ཉོ་མཁན་དེ་འདྲ་ཞིག་སླེབས་སོང་ཟེར། རྒྱལ་པོ་པད་མ་ལགས་དང་སྒོར་མོ་50གི་ཆུ་དང་ཨའིས་དང་དེ་འདྲའི་གི་ང་ཚོ་དེ་བཀྱག་སླེབས་སོང་། ད་ག་ནང་བཞིན་བྱམས་པ་ནོར་བུ་ལགས་ད་ལྟ་དེ་ང་ཚོ་གི་སྒོར་གཞས་ཡིན་ས་རེད། ཁོ་རང་ཚོ་གི་ད་ལྟ་དེ་བག་ལེབ་དང་ཇ་དང་དེ་འདྲ་ཅིག་མང་པོ་ཅིག་ང་ཚོ་དེ་ལ་བཀྱག་ག་སླེབས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། དེ་དང་མཉམ་དུ་ལ་དེ་རིང་ཆུ་ཚོད་4པ་ནས་ཆུ་ཚོད་8པ་བར་དུ་ནང་ལོགས་ལ་ནི་ས་ཆ་ཁག་ནས་དེ་དབྱིན་ཇི་མང་པོ་ཞེ་པོ་ཞིག་སླེབས་སོང་ལབ་ཞུ་ཡས་དང་། ཌི་སི་ནས་སླེབས་ཤག་ཕི་ལ་ཌེལ་ཕི་ནས་སླེབས་ཤག་ཊོ་རོན་ཊོ་ནས་མི་སླེབས་ཤག་རེད་བ། ཨ་ནི་དེ་ནིའུ་ཡོག་དང་ནིའུ་ཇར་སི་དེ་ཡིན་པ་རེད་བ། དེ་དབྱིན་ཇི་མང་པོ་ཞིག་སླེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ཧ་སང་མ་སང་དེ་རིང་དེ་ལ་མི་150ལྷག་ཙམ་ཡང་དེ་ལ་འཛོམས་སོང་ལབ་ཞུ་ཡས་དང་། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ལ་དེ་འདྲའི་གི་རྒྱབ་སྐྱོར་བྱེད་པ་དེ་ལ་ང་ཚོ་ཚང་མ་ཅིག་འགན་རེད་བསམ་གྱི་འདུག་བ། དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ལྟ་དུ་ང་ཚོ་གི་དེ་ལ་ས་ཆ་དེ་ལ་བདག་པོ་རྒྱག་ཡས་རེད། གཙང་མ་བཟོ་ཡས་དང་ག་རེ་ཅིག་ཡིན་པ་ཡིན་ན་ད་ལྟ་དེ་ང་ཚོ་གི་དང་བླངས་ཝོ་ལན་ཊི་ཡར་གྱི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ད་ལྟ་ང་ཚོ་གི་དང་བླངས་ལ་དེ་ཚོ་གི་བསམ་ཚུལ་གཅིག་གཉིས་སླེབས་སོང་། དེ་ལ་བུ་དང་བུ་མོ་ཡོད་དུས་ཙམ་པ་ལ་བུ་དང་འགྲིག་འགྲིག་འདུག་དེ་བུ་མོ་མང་པོ་ཡོད་དུས་ཙམ་པ་ལ་གསང་སྤྱོད་ཅིག་གབ་ཐུབ་ཡས་ང་ཚོ་རེ་བ་འདྲ་བྱེད་ཀྱི་ཡོད་ཟེར་ཞུ་ཡས་ཡིན། འོ་ལགས་སོ། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བུ་མོ་ལགས་ཀྱིས་ཏོག་ཙམ་ཅིག་གསུང་གི་རེད། ད་ལྟ་དེ་ནང་ལོགས་ལ་ནོར་བུ་རོགས་དང་ཅིག་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཡིན། དེ་རིང་དམིགས་བསལ་གྱི་ད་ལྟ་དེ་རིང་ང་ནོར་བུ་རོགས་ལ་བཀའ་དྲིན་ཆེ་ཞིག་ལབ་ཡིན་རོ། ཁ་ཅིག་ལབ་ན་ཉི་མ་རྟག་པར་རེ་ཞིག་ད་ལྟ་དེ་ལ་དེ་ས་ཆ་དེ་རྩ་ཆེན་པོ་ཞིག་ཆགས་དེར་དྲང་པོ་ཤོད་ར། དེ་ད་ལྟ་དེ་བྱེད་མཁན་དེ་མེ་ཏོག་དང་ད་ལྟ་མཆོད་མེ་དང་དེ་འདྲའི་བཞག་རྒྱུ་ཚང་མ་དེ་ཚོགས་པ་མིན་པ་བྱས་སོ་སོ་སྒེར་གྱི་རང་གི་སེམས་པ་གཏིང་ནས་བྱས་ནས་སླེབས་རྒྱུ་དེ་འདྲ་རྐྱང་རྐྱང་རེད། ཨ་ནི་དེ་འདྲའི་གི་ད་ལྟ་དེ་ས་ཆ་རྩ་ཆེན་པོ་དེ་ལ་ཨ་ནི་ད་ལྟ་ནོར་བུ་རོགས་ཁོ་རང་རེད། ཨ་ནི་ད་ལྟ་ང་ཚོ་གི་ཝོ་ལན་ཊི་ཡར་དང་བླངས་མང་པོ་ཅིག་ཉི་མ་རྟག་པར་རེ་ཞིག་མེ་ཏོག་རྐྱང་རྐྱང་གི་མེ་ཏོག་ཚང་མ་ཕི་རེཤ་རྐྱང་རྐྱང་མེ་ཏོག་སོས་པ་རྐྱང་རྐྱང་བྱས། མེ་ཏོག་རྙིང་པ་ཡ་བརྗེ་པོ་ཆུ་དེ་བརྗེ་པོ་རྒྱག་ཚང་མ་དེ་འདྲ་རྐྱང་རྐྱང་བྱས་ནས་མང་པོ་ཅིག་ཕེབས་ཡོང་གི་འདུག་ཚང་མ་ལ་ནི་འཚམས་འདྲི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་ལྟ་ང་ཚོ་དེ་ལ་ད་ལྟ་ཉི་མ་རྟག་པར་དེ་ཞིག་དགོང་དག་མཚན་ལ་བསྡད་ཡོད་རེད་རོ། ཆུ་ཚོད་24ཡོད་རེད། ཨ་ནི་དེ་ནང་ལོགས་ལ་ད་ལྟ་དེ་རིང་མི་མང་པོ་ཞིག་གིས་ཞལ་ལག་དེ་ཁྱེར་ལ་ཞལ་ལག་དེ་ང་ཚོ་ལ་ བྱིན་རླབས་འཁྱིལ་ལེ་འདུག་ཚང་མ་ལོ་ལ་བཀའ་དྲིན་ཆེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་བོད་པ་ཡིན་པ་ཆ་བཞག་རོ། ཚང་མ་དེ་ལ་སླེབས་དགོས་ཡ་ད་དེ་འོ་དེ་བྱས་འདི་ང་དངོས་གནས་ཁོ་རང་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་སླེབས་ཀྱི་འདུག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ནས་ཚང་མ་འདི་གི་གསན་གཟིགས་གནང་མཁན་གྱི་ཚབ་གསན་གཟིགས་གནང་མཁན་ཚང་མ་ལོ་ཐུགས་རྗེ་གནང་བྱས་ནས་ཞུ་གི་ཡིན། ཨ་ནི་བོད་རང་བཙན། ཨ་ནི་འདི་ནང་ལོགས་ལ་དངོས་གནས་མི་མང་པོ་ད་ལྟ་ཁ་ཤས་ཤིག་ད་ལྟ་འདི་ནང་ལྟ་མཁན་གཟིགས་མཁན་ནང་ལོགས་ལ་ཁ་ཤས་ཤིག་འདི་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་རིང་འདི་གི་ང་ཚོའི་ལའིབ་གི་འདི་གི་ལྟ་ནས་ནི་འདི་ལ་མཇལ་གྱི་ཡོད་རེད། འདི་ལ་ཨ་ནི་ཀོན་སུ་ལེཊ་ནོར་བུ་རོག་ཅོ་ནོར་བུ་ཁོ་རང་གི་ག་དུས་ཡིན་ན་ཨ་ནི་ལའིབ་ཀོན་སརཊ་སྟོན་དགོས་ཡ་འདི་ཁ་ཤས་འདི་ལ་སླེབས་མ་ཐུབ་ཀྱི་ཡོད་དེ་ཚོ་ལ་སྨོན་ལམ་རྒྱག་ཡ་ད་འདི་བྱས་ནས་སྟོན་གྱི་འདུག་ཨ་ནི་འདི་ལ་བཀའ་དྲིན་ཆེ་ཆེ་ཞུ་གི་ཡིན། བོད་རང་བཙན། ཁ་ཤས་འདི་ལ་ད་ཁ་ཤས་འདི་ནང་ལོགས་གཟིགས་མཁན་ཁ་ཤས་ཤིག་སྙིང་རྗེ། ང་དེ་ཡོང་ཐུབ་མི་འདུག་རོ་ཞུ་དེ་རེད་བསམ་གྱི་ཡོད་ས་རེད། གལ་ཡོད་མ་རེད། ཁྱེད་རང་ཚབ་ལ་ཁྱེད་རང་ཚོ་སྨོན་ལམ་མང་པོ་ཞིག་རྒྱག་ཤོག་ཨ་ནི་ཁྱེད་རང་ཚོ་ཡོང་བ་དང་གཅིག་པ་རེད་ཅེས་ཞུ་ཡ་ཡིན། བོད་རྒྱལ་དར། བོད་རང་བཙན། འདི་མཉམ་དུ་དེ་རིང་འདི་ལ་མི་དབྱིན་ཇི་མི་མང་པོ་ཞིག་སླེབས་སོང་། ང་ཚོ་གིས་ད་དབྱིན་ཇི་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་ད་དེ་འདྲས་བྱུང་གི་འདུག་འདི་ཡག་པོ་འདུག་འདི་ལ་མི་མང་པོ་མི་འདྲ་མི་འདྲ་མང་པོ་ཡོང་དུས་ཙམ་པ་ང་ཚོ་དབྱིན་ཇི་གི་འདི་ག་རེ་བྱེད་རེད་དེ་འདྲ་ང་ཚོ་བོད་དོན་ཐོག་ད་དེ་འདྲས་སྐད་བཤད་ཡ་ད་དེ་འདྲས་ཀྱི་ཐོག་ལ་ཡག་པོ་ཡོང་གི་འདུག་ཨ་ནི་ཚང་མ་ལོ་རྡོག་རྩ་གཅིག་སྒྲིལ། བོད་རང་བཙན། བོད་རང་དབང་རང་བཙན། Free Tibet། ང་ཚོ་བོད་པ་ཡིན་པ་སྤོབས་པ་བྱེད་དགོས་རེད། ལགས་སོ། ཨ་ནི་དེ་ད་ང་ཚོ་གི་ཕྱི་ཟླ་བདུན་པའི་ཏ་རིག་ཕྱི་ཟླ་བདུན་པའི་ཏ་རིག་25་ཆགས་བསྡད་ཤག་རེད་བ། 2026་ས་ར་ཏི་གཟའ་སྤེན་པ་ཆགས་ཤག་ཨ་ནི་དེ་རིང་ང་ཚོ་གི་ལས་འགུལ་ཡིན་ན་རེད། མཛད་རིམ་ཡིན་ན་རེད། དེ་རིང་ཐད་གཏོང་དེ་ང་ཚོ་མཚམས་བཞག་གི་ཡིན་ལབ་ཞུ་ཡ་ཡིན། དེ་ཕྱིར་གཅིག་ཞུ་གསལ་བསྒྲགས་ཅིག་ད་ལྟ་ཡོང་ཟིན་པའི་ད་ལྟ་ཕྱི་ཟླ་བརྒྱད་པའི་ཚེས་པ་1་ལ་ནི་ཊའིམ་སི་ཀོ་ཝེར་ལ་ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཨ་ནི་ང་ཚོ་དེ་འདྲ་མར་མེ་ཁྲོམ་སྐོར་ཅིག་གོ་སྒྲིག་བྱས་ཡོད། འདི་ལ་ཚང་མ་ལོ་ཕེབས་རོགས་གནང་། ཨ་ནི་ཕེབས་རོགས་གནང་། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་འདི་ད་ལྟ་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་དཔའ་བོ་བློ་དགའ་རང་བཙན་ཁོ་རང་རང་རེད། ང་དྲུང་ཆེ་ཡིན། འདིའི་ཚབ་བྱས་ཚང་མ་ལོ་ཕེབས་རོགས་གནང་། བོད་རང་བཙན། Free Tibet, Unity། ཨ་ནི་དེ་དེ་རིང་ང་ཚོ་དེ་མཚམས་བཞག་གི་ཡིན། ཨ་ནི་དེ་མི་མང་རྟག་པ་ཡིན་ན་དེ་ག་དུས་ན་མི་མང་རྟག་པ་དེ་ཡོད་པ་ར་ཞིག་རེད། དེ་འཛོམས་འཛོམས་འདྲ་བོ་ཞིག་རེད། འདི་ས་ཆ་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་ར། ང་ཚོ་བོད་མི་ས་ཡ་6་ལ་འདི་གནད་འགག་འདི་ད་ས་ཆ་འདི་དེ་ཡིན་བསམ་ད་ཞལ་འདོན་སྐྱོན་རེད། སྐད་འབོད་རྒྱག་ཡ་རེད། ད་ལྟ་དུ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེར་སྲེག་བཏང་ནས་ཕྱིན་ནས་ར། ད་ལྟ་དུ་མི་ཀླད་ཀླད་པ་ལྟོས་ར། ཚང་མ་ལོ་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་ཚལ་ལ་སྦྱིན་བདག་རེད། ཆུ་སྐྱེལ་མཁན་ཆུ་ཉོ་མཁན་རེད། ཇ་ཉོ་མཁན་རེད། ད་དེ་དེ་གིན་ཚོ་ལ་ཁ་ལག་སྐྱེལ་མཁན་ཚང་མ་ལོ་ལ་སོ་སོ་དང་བླངས་ཀྱི་འགན་ཁུར་ནས་སླེབས་པ་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐད་ཆ་མང་པོ་བཤད་ཐུབ་ས་མ་རེད། ཨ་ནི་ད་རང་ལ་མཚམས་བཞག་གི་ཡིན་ལབ་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet. Free Tibet.